མཚན་མ་དེ་ཚོ་དངོས་སུ་མཚན་མ་གི་ངོ་བོ་དབྱེ་བ་ཁོ་ཚོ་ག་རེ་ཡོད་པ་ཚང་མ་ཧ་གོ་ནས་གཞི་ནས་གང་ཟག་དེ་མཚན་མ་རེད་ལབ་དགོས་དེ་ཕར་རྒྱག་དགོས་ཀྱི་ཡོད་རེད་བ། རྒྱག་དགོས་དེ་ཇི་ལྟར་རྟོག་གེ་ངན་པ་ལ་དེ་གཏན་ཚིགས་ངན་པའི་གི་ཚད་མའི་མཚན་ཉིད་སོགས་ཕྱིན་ཅི་ལོག་ཏུ་སྦྱར་བས་ཟེར། འོ་ཕྱིན་ཅི་ལོག་ཏུ་སྦྱར་ཡོད་རེད། ཚད་མའི་མཚན་ཉིད་དང་དབྱེ་བ་ལ་སོགས་པ་ག་རེ་ཡིན་ན་ཚང་མ་ཕྱིན་ཅི་ལོག་ཏུ་སྦྱར་ཡོད་རེད། ད་ང་ཚོ་འོ་སླེབས་ཀྱི་ཡོད་དེ། ག་རེ་ཟ། ལེའུ་གསུམ་པ་ནས་སླེབས་ཀྱི་ཡོད་རེད་བ། དེ་གི་ལྟ་སོང་ན། དབྱེ་བ་དེ་ལ་ཚད་མ་གི་གྲངས་ཉུང་བའི་ལོག་རྟོག་དགག་པ་དང་མང་བའི་ལོག་རྟོག་དགག་པ་གཉིས་ཡོད། གཅིག་དེ་ཉུང་བ་དེ་ག་ལ་ན་མངོན་སུམ་ཚད་མ་གཅིག་པུ་རྒྱ་བོད་པ་དག་ཚད་མ་གཅིག་པུ་འདོད་པ་ཟེར། མངོན་སུམ་ཚད་མ་མ་ཁས་མི་ལེན་ཡིན། ཨ་ནི་དོན་གསུམ་དང་བཞི་དང་ལྔ་དང་11་རེད། དེ་ནི་མ་གྲངས་ཀ་མང་བའི་གྲངས་ཀ་ནང་གི་མང་པོ་ཡོད། དེ་ནི་མ་ཕྱི་རོལ་པ་མིང་དེ་ལ་བཏགས་ཡོད། ཨ་ནི་མཚན་ཉིད་བཞག་སྟངས་རེད། འོ་དེ་ཚོ་ཕྱིན་ཅི་ལོག་ཏུ་སྦྱར་ཡོད་རེད། དེ་ཚོ། འོ་དེ་ནི་ཚད་མ་གྲུབ་པ་རེད་དེ། དེ་བཞིན་དགོས་པའི་ཡོང་གི། དགོས་པའི་དོན་ཡིན་ལ་ཟེར། དེ་ཡང་རྟོག་གེ་ངན་པའི་ཡིན། རྟོག་གེ་ངན་པའི་དགོས་པ་ག་རེ་རེད་ལབ་ན། དགོས་པ་དེ་ཡང་རྟོག་གེ་ངན་པའི་ཚད་མའི་མཚན་ཉིད་སོགས། ཚད་མའི་མཚན་ཉིད་དབྱེ་བ་རེད་བ། གྲངས་ཉུང་བ་དང་གྲངས་མང་བ། འོ་དགག་པ་ཟེར་གཉིས་ཡོད། ད་རྩ་བའི་གི་དེ་ཚོ་གྲངས་མང་བ་དེ་ལ། གསུམ་ནས་དེ་ནས་11་ག་རེ་བྱས་པ་དེ་ཡོད་ད། བྱས་པ་དེ་ཡོད། ཚང་མ་དེ་ནས་ཁ་ཤས་ཅིག་ཡོད་ད། གསུམ་ནས་དེ་ནས་ཅི་ཡང་མ་བྱེད་ངེས་ཡིན་ས་མེད། འོ་དེ་ནས་བཞག་ཡོད་ད། མཚན་ཉིད་སོགས་ཕྱིན་ཅི་ལོག་ཏུ་སྦྱར་བས་ཟེར། གནས་ལུགས་ལ་འཁྲུལ་པའི་འགྲོ་བ་དག་རྗེས་སུ་གཟུང་བའི་ཆེད་དུ་བཤད་ཅེས་སོ་ཟེར་བ་དེ་ལ། བཤད་ཅེས་སོ། ད་དེ་ག་རེ་རེད། དེ་ག་རེ་སློབ་དཔོན་ཕྱོགས་གླང་གི་བཤད་པ་དགོས་པ་དེ་རེད། བཤད་པ་དགོས་པ་དེ་རེད་བ། དང་པོ་སློབ་དཔོན་ཕྱོགས་གླང་གི་བཤད་པ་དགོས་པ་དེ། དེའི་དེ་རྣམ་འགྲེལ་དུ་ཇི་ལྟར་བཀྲལ་ཚུལ་ལོ་ཟེར། དང་པོ་ད་བཤད་པ་དགོས་པ་དེ་ད་ནི་དེ་བཞག་དགོས། ཁོ་རང་དེ་འདི་རེད་འདི་རེད་བཤད་རེད་ཟེར་དང་། ད་གཉིས་པ་ཚིགས་བཅད་ཕྱེད་སྔ་མས་དོན་ལྔ་བསྡུས་ནས་བསྟན་ཏེ་ཟེར། འོ་དེ་ད་ལྟ་གི་འདི་ཚིག་འབྲུ་དེ་ནི་རོ་རོ་རོ་ཅིག་ཁུ་ཡིན་པ་དེ་དང་། ཚིགས་བཅད་ཕྱེད་སྔ་མ་ལ་ཚད་མ་བྱུང་བ་འགྲོ་ལ་ཕན་ཕྱིར་བསྟན་པ་ཟེར། སྟོན་པ་བདེ་གཤེགས་སྐྱོབ་ཟེར་སྐྱོབ་ལས། འོ་དེར་དང་། ཚིགས་བཅད་ཕྱེད་སྔ་མས་དོན་ལྔ་བསྡུས་ནས་བསྟན་ཏེ། ཚད་མ་གྲུབ་པ། འགྲོ་བ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་པ་ཟེར། ད་ཚད་མ་གྲུབ་པ་དེ་བསྒྲུབ་བྱ་རྩ་ཡིག་རྩ་ཡིག་གི་བསྒྲུབ་བྱ་ཟེར། ཚད་མ་ཡིན་ཏེ་ཟེར་རེད་བ། འོ་དེ་ལ། དེ་ཡང་དང་པོ་གཏན་ལ་དབབ་བྱ་ཁྱད་པར་གྱི་གཞི་དང་། ལྷག་མ་རྣམས་དེ་གཏན་ལ་འབེབས་པའི་ཁྱད་པར་གྱི་ཆོས་སོ། འོ་དེ་ལ། དེ་དང་པོ་དེ་ག་ལ་ཚད་མ་གྲུབ་པ་ལ་དེ་གཏན་ལ་འབེབས་བྱེད་ཀྱི་ཁྱད་པར་གྱི་གཞི་རེད་ས། དེ་གཏན་ལ་འབེབས་བྱེད་ཀྱི་ཁྱད་པར་གྱི་གཞི་ལབ་ན་བསྒྲུབ་བྱ་ལབ་ན་ག་རེ་ན་དེ་ལྟར་གཞི་དང་། ལྷག་མ་རྣམས་དེ་གཏན་ལ་འབེབས་པར་ཁྱད་པར་གྱི་ཆོས་རེད། དེ་གཏན་ལ་འབེབས་བྱེད་བསྒྲུབ་བྱེད། འོ་དེ་རེད་ཟེར་བ་ད། འགྲོ་བ་ལ་ཕན་པ་དང་སྟོན་པ་དང་བདེ་གཤེགས་དང་སྐྱོབ་པ་དེ་ཚོ་ཁོ་གི་ཆོས་ལབ་ན་རེད། ཁྱད་པར་ལབ་ན་རེད། ཨ་ནི་ག་རེ་ཟེར་བ་རེད། བསྒྲུབ་བྱ་ལབ་ན་འོ་དེ་རེད་ཟེར་བ། ཁྱད་པར་གྱི་ཆོས་སོ་ཟེར། དེ་ལ་ཚིགས་བཅད་ཀྱི་གོ་རིམ་དང་མཐུན་པར་བཤད་པ་ལུགས་འཇུག་ཟེར། ད་ལུགས་འཇུག་ལུགས་ལྡོག་ཟེར། ཚིགས་བཅད་གོ་རིམ་དང་མཐུན་པར་བཤད་མཁན་དེ་ལ་ལུགས་འཇུག་ལབ་རེད། ཚིགས་བཅད་ད་ལྟ་དེ་ནི་མ་བཤད་དགོས་འདུག་ཚད་མ། བཤད་པ་དེ་ལུགས་འཇུག་དང་ཟེར། དེ་ལས་ལྡོག་སྟེ་བཤད་པ་ལུགས་ལྡོག་གི་ཆོས་ཚུལ་གཉིས་སོ། ད་སྐབས་འདིར་ལུགས་འཇུག་དང་ལུགས་ལྡོག་གི་གཉིས་སླེབས་པའི་རྟགས་འདི་སྐབས་སུ་ལུགས་འཇུག་གི་རྟགས་བཞི་དང་ལུགས་ལྡོག་གི་རྟགས་བཞི་རྟགས་བརྒྱད་སླེབས་པ། ད་དེ་ཕ་གིའི་དེའི་རྟགས་ཡོད་པ་ག་ས། ང་ཚོ་ག་རེ་ཟེར། དེའི་ཆར་ཡོད་པ་ག་ས། དེ་ནི་རེད། དེ་ལྟར་ལྷ་རབ་རིག་གི་ཕན་ཡོན་ཟིན་ད་རྟགས་བརྒྱད་དུ་བཀོད། རྟགས་བརྒྱད་དུ་མ་བཀོད་དེ་གི་དཔེ་ཚང་མ་ར་ཐམས་ཅད་ཚང་མ་ཐམས་ཅད་ཚང་མ་ར་ཡིན་འདི་འདི་འདི་ཡིན་ཟེར་བ། དེ་བས་ཀ་ད་ལུགས་འཇུག་གི་རྟགས་བཞི་དེ་རང་བཞིན་གྱི་རྟགས་དང་ལུགས་ལྡོག་གི་རྟགས་བཞི་དེ་འབྲས་རྟགས་ཡིན་ཟེར་ཡང་འོ་དེ་ནི་ཡོད་རེད་བ། འོ་དེ་ནི་ཡོད་དེ་དཔེ་ཚང་མ་དེ་ནི་ཡོད་ད་དེ་གི་འོ་ད་ལུགས་འཇུག་ལུགས་ལྡོག་ཟེར་དེ་གི་ཁྱད་པར་ག་རེ་ཞིག་ལབ་ན། ག་རེ་རེད་ལབ་ན། ཚིགས་བཅད་དང་ཚད་མ་བྱུང་བ་འགྲོ་ལ་ཕན་འདི་གི་གོ་རིམ་དང་མཐུན་པར་བཤད་པ་དེ་ལ་ལུགས་འཇུག་ཡིན། དེ་ལས་ལྡོག་སྟེ་བཤད་པ་དེ་ལ་ལུགས་ལྡོག་གི་ཆོས་ཚུལ་ཡིན། ལུགས་འཇུག་ལྡོག་ཟེར། རེད་བ། འོ་དེ་ཡིན། དེ་དག་གཉིས་མཛད་པའི་རྒྱུ་མཚན་ཡང་ཟེར་བ་ན། ལུགས་ལྡོག་དང་ལུགས་གཉིས་ཟེར་གི་ཚད་མ་ལྐོག་གྱུར་དོན་གཞན་ཡིན་ཏེ་སྒྲུབ་བྱེད་ཀྱང་མེད་པའི་ཕྱིར་ཞེས་ཚད་མ་གྲུབ་པའི་ཐམས་ཅད་མཁྱེན་པ་ཐོབ་པ་ན་ཐབས་གང་ཞིག་གོམས་པས་དེར་གྱུར་པའི་ཀུན་མཁྱེན་སྐྱེ་བྱེད་ཀྱི་རྒྱུ་མེད་པར་གོ་བ་དང་འོ་དེ་རེད་ད། འོ་ན་དེ་འདྲའི་ལུགས་འཇུག་གི་རྟགས་གཉིས་དང་ལུགས་ལྡོག་གི་རྟགས་གཉིས་དེ་འདྲ་བཤད་དགོས་རྒྱུ་མཚན་ག་རེ་ལབ་ན། ཚད་མ་ལྐོག་གྱུར་དོན་གཞན་ཡིན། ཚད་མ་ཟེར་མཁན་གྱི་ཚད་མ་ལབ་དགོས་དུས་ང་བསམ་ན་རྗེས་དཔག་ཚད་མ་དུ་ཟེར་དགོས་ན་ལྐོག་གྱུར་གྱི་དོན་གཞན་ཡིན། ལྐོག་གྱུར། རྗེས་དཔག་ཚད་མ་ཚོ་རི་བོ་བཞག་བཞག་རི་བོ་དེ་དག་ལ་བཞག་བཞག་ལྐོག་གྱུར་བ་ལ་ས་དེ་ལུས་པར་ལྐོག་གྱུར་ལ་མི་ཤེས་རྟོགས་པར་ལབ་པ་རེད། ཚད་མ་ལྐོག་གྱུར་ལྐོག་གྱུར་གྱི་དོན་གཞན་ཡིན་ས། དེ་སྒྲུབ་བྱེད་ཀྱང་མེད་པའི་ཕྱིར། དེ་སྒྲུབ་བྱེད་ས་ཀར་ལྐོག་གྱུར་དོན་གཞན་ཡིན་སོང་ན་དེ་ལྐོག་གྱུར་དེ་སྒྲུབ་བྱེད་ཀྱི་རྟགས་ཡང་དག་དགོས་རེད་བ། མེད་པའི་ཕྱིར། ཞེས་ཚད་མ་གྲུབ་པའི་ཐབས། ཚད་མ་གྲུབ་པའི་ཐམས་ཅད་མཁྱེན་པ་ཐོབ་པའི་ཐབས་གང་ཞིག་གོམས་པས་ས། དེར་མཆིས་པའི་སྐྱེ་མཆེད་སྐྱེད་བྱེད་ཀྱི་རྒྱུ་མེད་པ་རྒོལ་བ་དང་། འོ་དེ་སྐྱེད་བྱེད་ཀྱི་ད་ཚད་མ་གཅིག་པ་ཡིན་ན། རྒྱུ་དེ་གོང་ནས་ཉམས་སུ་ལེན་ནས་ཨ་ནི་སྐྱེ་མཆེད་ཐོབ་རེད་ལབ་དགོས་རེད། འོ་དེ་འདྲའི་གི་གོང་ནས་ཨ་ནི་སྐྱེ་མཆེད་ཐོབ་ཡག་གི་དེ་མཆིས་པའི་དེ་འདྲའི་སྐྱེ་མཆེད་སྐྱེད་བྱེད་ཀྱི་དེ་འདྲའི་རྒྱུ་ཡོད་མ་རེད་ཟེར་ལབ་མཁན་རྒོལ་བ་གཅིག་ཡོད་རེད། རྒྱུ་ཡོད་མ་རེད་ལབ་རེད་པ། འོ་དེར་རྒོལ་བ་དང་། དེ་ཡང་དེ་འདྲ་ཡི་སྐྱེ་མཆེད་ཡོད་དེ། དེའི་འབྲས་བུ་རང་བཞིན་འདི་འདྲ་བ་ལྷོ་ཡི་ཕྱི་རོལ་ཞེས་པ་ལྟ་བུ་སྐྱེ་མཆེད་སྐྱེད་བྱེད་ཀྱི་རྒྱུ་ཡང་མེད་དོ། ད་དེ་འདྲ་ཡི་སྐྱེ་མཆེད་ཡོད་རེད། དེའི་འབྲས་བུ་རང་བཞིན། དེའི་འབྲས་བུ་ལ་ནང་རེ་རང་བཞིན་དེ་འདྲ་བ་ཟེར་བ། དེའི་འབྲས་བུའང་རང་བཞིན་དེ་འདྲ་བ། ལྷོ་ཡི་ཕྱིར། དེའི་འབྲས་བུའང་རང་བཞིན་དེ། དེའི་འབྲས་བུ་དེར་ག་རེ། རྒྱུ་ཕུན་སུམ་ཚོགས་པ་དེའི་འབྲས་བུ་ཟེར་བ། རྒྱུ་ཕུན་སུམ་ཚོགས་པ་དེ་ག་རེ་ཟེར་ན། འགྲོ་བ་ལ་མཐའ་གཅིག་ཏུ་ཕན་པར་བྱེད་པའི་ཐུགས་རྗེ་ཆེན་པོ་དེ་དང་བསྟན་པ་བདག་མེད་དུ་ཤེས་རབ་གཉིས་ད་རེད། འོ་དེའི་འབྲས་བུའང་རང་བཞིན་དེ་འདྲ། དེའི་འབྲས་བུ་ལ་ནི་འབྲས་བུ་རེད། རྒྱུ་ཕུན་སུམ་ཚོགས་པ་དེའི་གི་རང་བཞིན་དེ་འདྲ། ལྷོ་ཡི། དེ་གོང་གི་དེ་ལྷོ་ལྷོ་ལྷོ་ཡར་འགྲོ་ཡག་གི་རང་བཞིན་གྱི་རྣམ་པ་ཅིག་མཐོང་ཡག་ཡོད་རེད་བ་གོང་། ལྷོ་ཡི་ཕྱིར་ཟེར། ཞེས་པ་ལྟ་བུ་སྐྱེ་མཆེད་སྐྱེད་བྱེད་ཀྱི་རྒྱུ་ཡང་མེད་དོ་ཞེས། འོ་ད་སྐྱེ་མཆེད་སྐྱེད་བྱེད་ཀྱི་རྒྱུ་མེད་པ་རྒོལ་བ་ལོག་རྟོག་སེལ་ཆེད་དུ་ལུས་འཇུག་གི་རྟགས་དང་། སྐྱེ་མཆེད་ག་ལ་སྐྱེད་བྱེད་ཀྱི་རྒྱུ་མེད་པ་འདོད་པའི་རྒོལ་བ་གི་ལོག་རྟོག་དགག་གི་ཆེད་དུ་ལུས་འཇུག་གི་རྟགས་ཟེར་བ་དེ་ནི་སྐྱེད་བྱེད། འོ་དེ་གཉིས་ཀྱི་ཆེད་དུ་དེ་བཤད་པ་རེད་དོ། རྟགས་བཞི་བཤད་དེ། སྐྱེད་བྱེད་ཀྱི་རྒྱུ་མེད་པ་དང་སྐྱེད་བྱེད་ཀྱི་རྒྱུ་མེད་པ། དེ་འདྲའི་སྐྱེས་པ་ཡིན་ན་དེ་འདྲའི་སྐྱེས་པ་དེ་ག་འདྲའི་སྐྱེ་གི་རེད། སྐྱེ་ཡ་ཡོད་མ་རེད་བ། སུས་ཧ་གོ་རེད་ལབ་ན། ཨ་ནི་སྐྱེད་བྱེད་ཀྱི་རྒྱུ་ཡང་མེད་དོ། སྐྱེད་བྱེད་ཀྱི་དེ་སྐྱེ་ཡ་ཡོད་མ་རེད། དེ་སྐྱེ་ཡ་གི་དེ་རྒྱུ་མི་འདུག་ཨ། ཆ་རྐྱེན་ན་དེ་མི་འདུག་ཨ་ལབ་སོང་ན། འོ་དེ་འདྲའི་གི་ལོག་རྟོག་གཉིས་འགོག་ཡི་ཆེད་དུ། དེའི་རྒོལ་བ་དག་གིས་ལོག་པར་རྟོག་པ་དང་པོ་དགག་པའི་ཆེད་དུ་ལུས་འཇུག་གི་བཤད་པ་མཛད་ལ་སོགས་དེ་ལུས་འཇུག་རྟགས་བཀོད་དགོས་རེད། འོ་དེ་ད་རྒོལ་སྐྱེད་བྱེད་ཀྱི་རྒྱུ་མེད་པ་འགོག་ཡི་ཆེད་དུ་ལུས་འཇུག་གི་རྟགས། འོ་ན་སྐྱེད་བྱེད་ཀྱི་དེ་ལུས་འཇུག་དེ་དེ་རེད་དེ་ད་ག་རེ་ཟེར། ག་རེ་ཟེར། རྒོལ་བ་དག་གིས་ལོག་པར་རྟོག་པ་དང་པོ་དགག་པའི་ཆེད་དུ་ལུས་འཇུག་གི་བཤད་པ་མཛད་ལ། ཚད་མ་གཅིག་པའི་ཐོབ་གང་། སྐྱེད་བྱེད་ཀྱི་རྒྱུ་མེད་པ་ལབ་དགོས་དེ་ལུས་འཇུག་དེ་འབྲས་རྟགས་རེད་འོ་དེ་ནི་ལོ་དེ། འོ་དེ་སྐྱེད་བྱེད་ཀྱི་སྐྱེད་བྱེད་རྒྱུ་མེད་པ། ལུས་འཇུག་རྒོལ་བ་དག་གིས་ལོག་པར་རྟོག་པ་དང་པོ་དགག་པའི་ཆེད་དུ་ལུས་འཇུག་གི་བཤད་པ་མཛད་ལ། གཉིས་པ་དགག་པའི་ཆེད་དུ་ལུས་ལྡོག་གི་བཤད་པ་མཛད་དོ། ལུས་ལྡོག་གི་བཤད་པ་མཛད་དོ། འོ་དེ་ད། འོ་དེ། ད་གསུམ་པ་ཕུན་ཚོགས། ད་གསུམ་པ་ཕུན་ཚོགས་དེ་བདག་གིས་འགྲོ་ལ་ཕན་ཟེར་དེ་རེད་བ། གསུམ་པ་ཕུན་སུམ་ཚོགས་པ་ཐུགས་རྗེ་ཆེན་པོ་ནི་ཟེར། ཐུགས་རྗེ་ཆེན་པོ་ནི། དང་པོའི་སྒྲུབ་བྱེད་ཡིན་པས་དངོས་སུ་བསྟན་ལ། དང་པོའི་སྒྲུབ་བྱེད་ཡིན་པས། ད་འདི་ཡང་མི་ཚོ་མང་པོ་རྒྱག་དགོས་ར། དང་པོའི་སྒྲུབ་བྱེད། དང་པོའི་སྒྲུབ་བྱེད་རེད་ལབ་དེ། དང་པོའི་སྒྲུབ་བྱེད་རེད་དང་སྒྲུབ་བྱེད་དང་པོ་དང་སྒྲུབ་བྱེད་དང་པོའི་སྒྲུབ་བྱེད་གཉིས་ཀྱི་ཁྱད་པར་འདུག་ཟེར་བ། དེ་ནི་མ་སྒྲུབ་བྱེད་ག་རེ་བྱས་རེད། ཚད་མ་གཅིག་པ་དང་སྒྲུབ་བྱ་བཞག་ར། འགྲོ་ལ་ཕན། བསྟན་པ། བདེ་གཤེགས། སྐྱོབ་པ་ལ་དེ་བཞི་དེ་སྒྲུབ་བྱེད། སྒྲུབ་བྱེད་བཞི་ཡིན་ནོ་དང་པོ་རེད་བ། དང་པོའི་སྒྲུབ་བྱེད་ལབ་ནོ། དང་པོའི་སྒྲུབ་བྱེད། དང་པོའི་སྒྲུབ་བྱེད་ཡིན་པས་ས། དང་པོའི་སྒྲུབ་བྱེད་ཡིན་པ་ལབ་དགོས་དེ། ག་རེ་ཟེར་ན། སྒྲུབ་བྱ་ཁ་ཁ་ཡོད་མི་འདུག་ཟེར་ན་ཞེས། སྒྲུབ་བྱ་མང་པོ་ཡོད་དགོས་རེད། དང་པོའི་སྒྲུབ་བྱེད་ཡིན་ལབ་ཡ་ནོ། སྒྲུབ་བྱེད་དང་པོ་ཡིན་ལབ་དགོས་རེད་ཟེར། དངོས་གནས་བྱས་ན། ཚད་མ་གཅིག་པ་དེ་སྒྲུབ་བྱ་བཞག་ནས་དེ་ད་གི་གི་ཁྱད་གཞི་ཟེར་བ་ཞིག་ཡིན་ལབ་སོང་། དང་པོ་གཏན་ལ་འབེབས་བྱེད་ཀྱི་ཁྱབ་པ་བཞི་དང་ཟེར། ལྷག་མ་རྣམས་དེ་གཏན་ལ་འབེབས་པར་བྱེད་པའི་ཁྱབ་པ་ཆོས་སོ་ལབ་དགོས་དེ་སྒྲུབ་བྱེད་ཡིན་ལབ་དགོས་དེ། བྱས་ཙང་ཚད་མ་གཅིག་པ་དེའི་གི་སྒྲུབ་བྱེད་དང་པོ། དེ་ལ་བཞི་ཡོད་པའི་ནང་ནས་སྒྲུབ་བྱེད་དང་པོ། རྟགས་བརྒྱད་བཞག་སོང་ན་སྒྲུབ་བྱེད་དང་པོ། འོ་དེ་འདྲ་བྱས་ཟེར་གོ་ར། རྟགས་བཞི་བཞག་སོང་ན་འོ་དེ་སྒྲུབ་བྱེད་དང་པོ་ཡིན་པས་ན། དངོས་གནས་བྱས་ན་དེ་སྒྲུབ་བྱེད་དང་པོ་ལབ་དགོས་རེད། དང་པོའི་སྒྲུབ་བྱེད་ཡིན་ལབ་ན་ཞེ་དྲག་གོ་ཡ་མི་འདུག་དང་པོའི་སྒྲུབ་བྱེད་བསྟན་པ་དང་བདེ་གཤེགས་དང་སྐྱོབ་པ་ཚང་མ་དང་པོའི་སྒྲུབ་བྱེད་རེད་བ། ཚད་མ་གཅིག་པ་ཚད་མ་སྒྲུབ་པ་རེད་བ་དང་། ཚད་མ་ཚད་མ་སྒྲུབ་པའི་རྟགས་བརྒྱད་ཀ་ཚད་མ་ཚད་མ་སྒྲུབ་པའི་རྟགས་སྒྲུབ་བྱེད་རེད། ད་དང་པོའི་སྒྲུབ་བྱེད་རེད་བ་ནི། དང་པོའི་སྒྲུབ་བྱེད་རེད་བ། གཉིས་པའི་སྒྲུབ་བྱེད་གསུམ་པའི་སྒྲུབ་བྱེད་ལ་ཁ་ཁ་མེད་བ། སྒྲུབ་བྱེད་དང་པོ་དང་སྒྲུབ་བྱེད་གཉིས་པ་སྒྲུབ་བྱེད་གསུམ་པ་ལབ་ན་ད་ཁོ་སྒྲུབ་བྱེད་ཁོ་རང་ལ་བོགས་འདི་ཡོད་གོ་རིམ་སྔ་ཕྱི་སྐད་ཆ་བོར་བྱས་ཙང་འདི། ཚིག་འགྲེལ་དེ་དག་ཏུ་བདེ་པོ་མི་འདུག་ཟེར། ད་མཁས་པ་མང་པོ་དེ་ནི་གསུངས་འདུག་དང་པོའི་སྒྲུབ་བྱེད་ཡིན་པས་དངོས་སུ་བསྟན་ལ། དེའི་མཚན་ནི་བྱང་ཆུབ་ཀྱི་སེམས་དང་། སྦྱོར་བ་ཕུན་སུམ་ཚོགས་པ་བདག་མེད་རྟོགས་པའི་ཤེས་རབ། གཞན་དོན་དུ་གོམས་པར་བྱེད་པ་ནི་སྤྱོད་པའི་གཙོ་བོ་ཡིན་ལ། འོ་དེ་དང་། དེ་གི་མཚན་ནི་ད་ཞིག་དེ་འདྲའི་ཐུགས་རྗེ་ཆེན་པོ་དེ་གི་མཚན་ནི་བྱང་ཆུབ་ཀྱི་སེམས་ཀྱི། སྦྱོར་བ་ཕུན་ཚོགས་བདག་མེད་རྟོགས་པའི་ཤེས་རབ་གཞན་དོན་དུ་གོམས་པར་བྱེད་པ། སྦྱོར་བ་ཕུན་ཚོགས་དང་བསྟན་པ་དེ་རེད་བ། སྦྱོར་བ་ཕུན་ཚོགས་བདག་མེད་རྟོགས་པའི་ཤེས་རབ་གཞན་དོན་དུ་གོམས་པར་བྱེད་པ་ནི་སྤྱོད་པའི་གཙོ་བོ་ཡིན་ལ་ཟེར། དེའི་མཚན་ནི་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་ལ་ཡང་སློབ་པ་ཡང་བསྟན་པས་ཟེར། འོ་དེ་ད་ དེའི་ཚེ་ནི། ད་དུང་ད་ལྟ་དེ་གི་སྦྱོར་བ་ཕུན་སུམ་གསུམ་པ་ཕུན་སུམ་ཚོགས་པ་དེའི་གི་དུམ་བུ་སྒྲུབ་བྱེད་དེ་བསྟན་ཡོང་དུས་དེའི་ཚེ་ནི་བྱང་ཆུབ་ཀྱི་སེམས་དང་། སྦྱོར་བ་ཕུན་སུམ་ཚོགས་པ་བདག་མེད་རྟོགས་པའི་ཤེས་རབ་གཞན་དོན་དུ་གོམས་པར་བྱེད་པ། ད་བྱང་ཆུབ་ཀྱི་སེམས་ལབ་དུས་བྱང་ཆུབ་སེམས་གཞན་དོན་ལ་དམིགས་པ་རེད། འོ་དེའི་གི་ཁྱིམ་ད་ཟིན་པ་ལ་ནང་དེའི་གི་དེ་གོམས་པར་བྱས་ལ་ནི་སྦྱོར་བ་ཕུན་ཚོགས་པ་ནི་སྦྱོར་བ་དེ་བདག་མེད་རྟོགས་པའི་ཤེས་རབ་བྱ་དགོས། སྦྱོར་བ་ཕུན་ཚོགས་བདག་མེད་རྟོགས་པའི་ཤེས་རབ་གཞན་དོན་དུ་གོམས་པར་བྱེད་པ་ནི་སྤྱོད་པའི་གཙོ་བོ་ཡིན་ལ། སྤྱོད་པའི་གཙོ་བོ་ཡིན་ལ། དེའི་ཚེ་ནི། དེ་ནི་སྤྱོད་པའི་གཙོ་བོ་བརྩོན་པ་དེ་གི་གཙོ་བོ་མཚོན་ནས་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་ལ་ཡང་བསླབ་པ་བསྟན་པས་ཟེར་བ་དེ་དང་། དེ་ལ་དེའི་མཚོན་ནས་ཟེར་ག་རེ་ཟེར་དགོས་རེད། སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་ཀྱིས་མཚོན་པའི་སྐད་ཆ་མ་དང་། གཞན་དོན་དུ་གོམས་པར་བྱེད་པའི། གོམས་པར་བྱེད་པ། བདག་མེད་རྟོགས་པའི་ཤེས་རབ་དེ་གཞན་དོན་དུ། སྦྱོར་བ་ཕུན་སུམ་ཚོགས་པ་ལ་ཡང་དེ་སྦྱོར་བ་དེ་སྦྱོར་བ་ཕུན་སུམ་ཚོགས་པ་ཞིག་དགོས། སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་ཡིན་ན་སྦྱོར་བ་ཕུན་སུམ་ཚོགས་པ་ནི་གཞན་དོན་དུ་གོམས་པར་བྱེད་པའི་ཤེས་རབ་ལ་བཞག་དགོས་རེད། དེ་ནང་བཞིན་གཞན་དོན་དུ་གོམས་པར་བྱེད་པའི་སྲུང་བར་བྱེད་པའི་སྦྱིན་པར་བྱེད་པའི་སྦྱིན་པ་དང་གཞན་དོན་དུ་སྲུང་བར་བྱེད་པའི་ཚུལ་ཁྲིམས། ད་དེ་ནི་ཕར་ཕྱིན་དྲུག་ཚང་མ་ནི་དེ་ནང་བཞིན་བྱ་དགོས་རེད། རྒྱག་སྟངས་དེ་དང་། དེ་འདྲ་ད་འདི་ཧ་གོ་ཚིག་རྒྱབ་དགོས་ཧ་གོ་སོང་། འོ་དེའི་ཚེ་ནི་སྦྱིན་པ་དང་ལབ་དེ་དེའི་ཚེ་ནི་སྦྱོར་བ་ཕུན་ཚོགས་དེའི་ཚེ་ནི་ཟེར་དགོས་པ་རེད་ད། སྦྱོར་བ་ཕུན་ཚོགས་དེ་ག་རེ་རེད། གཞན་དོན་དུ། སྦྱོར་བ་བདག་མེད་རྟོགས་པའི་ཤེས་རབ་གཞན་དོན་དུ་གོམས་པར་བྱེད་པ། བདག་མེད་རྟོགས་ཚར་སོང་ན་ད་བདག་མེད་ཡང་ཡང་གོང་ནས་གོང་དུ་བྱས་ནས་མངོན་སུམ་དུ་རྟོགས། མངོན་རྟོགས་པ་དང་པོ་དེ་བཞིན་དུ་ཐོས་པ་དང་བསམ་པ་དང་སྒོམ་པ། སྒོམ་པ་ཡང་ཡང་གོང་ནས་མངོན་སུམ་འགྲོ་དགོས་རེད། མངོན་སུམ་ཡང་འགྲོ་དུས་སྒོམ་ལམ་དུ་དེ་ནས་མང་པོ་འགྲོ་དགོས་རེད་པ། འོ་དེ་ཟེར་དགོས་རེད། དེ་འདྲའི་འགྲོ་ཡ་དེ་གོང་གོང་འདྲིས་ཡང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 ་ཅིག་སྟེང་ནས་སྙོམས་པར་འཇུག་ཡ་དེ་གོམས་པར་བྱེད་ཡ་དེ་གཞན་དོན་གྱི་ཆེད་དུ་རེད། གཞན་དོན་དུ་གོམས་པར་བྱེད་པ་རེད། འོ་དེ་སྤྱོད་པའི་གི་གཙོ་བོ་ཡིན་ཟེར་བ། ད་སྤྱོད་པའི་གི་གཙོ་བོ། གཞན་དོན་དུ་བྱེད་པ་དེ། འོ་དེའི་ཚེ་ནི་སྦྱིན་པ་གཏོང་ན་དེ་ག་རེད། གཞན་དོན་དུ་ནི་ཆེད་དུ་སྦྱིན་པ་གཏོང་བ། ཚུལ་ཁྲིམས་སྲུང་ན་གཞན་དོན་གྱི་ཆེད་དུ་ཚུལ་ཁྲིམས་སྲུང་བ། ག་རེ་ཟ། ཡོ། ཚུལ་ཁྲིམས་མེད་ན་རང་དོན་མི་འགྲུབ་ན་གཞན་དོན་འགྲུབ་པ་འདི་དགེ་བའི་གནས། དེ་ཕྱིར་སྲིད་པའི་འདུན་མ་མེད་པར་ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། འོ་དེ་ག་ས་རུ། ཚུལ་ཁྲིམས་སྲུང་བ་དེ་འདྲ་དགོས་ན། ཚུལ་ཁྲིམས་མེད་སོང་ན་རང་དོན་འགྲུབ་མ་རེད། རང་དོན་མ་འགྲུབ་ན་ནི་གཞན་དོན་འགྲུབ་ཡ་ལ་ད་དགེ་བ་བྱ་གི་རེད། ཚུལ་ཁྲིམས་མེད་པར་རང་དོན་མ་འགྲུབ་ན་གཞན་དོན་འགྲུབ་པ་འདི་དགེ་བའི་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡིན། དེ་སྲིད་པའི་འདུན་པ་ལ་ནི་ང་ཚོ་འདོད་ཆགས་དང་མ་འདྲེས་པའི་སྒོ་ནས་ཚུལ་ཁྲིམས། ང་རྒྱལ་དང་ཁོང་ཁྲོ་དང་ལྟ་བ་ལ་སོགས་པ་དང་ལོག་སྲེད་མེད་པའི་ཚུལ་ཁྲིམས་ཀྱི་བསླབ་པ་ནང་བཞིན་གྱི་དེ་འདྲའི་མ་འདྲེས་པའི་སྒོ་ནས་ནི་ཚུལ་ཁྲིམས་སྲུང་དགོས་རེད། དེ་ནང་བཞིན་སྦྱིན་པ་དེ་ནང་བཞིན་རེད། ཨ་ནི་ཕར་ཕྱིན་དྲུག་ལ་སོགས་པ་ཚང་མར་སྦྱར་དགོས་ཡོད་རེད་པ། འོ་དེ་སྦྱར་དགོས་ཡོད། འོ་དེ་སྦྱར། བསྟན་པས་སམ། ཆོས་སྲིད་དང་པོས་ནི། བསྟན་པ་ལམ་གང་ནས་བྱོན་པའི་ཚུལ་གོ་བར་བྱེད་པ་ཡིན་ལ་ཟེར་བ་དེ་ད་ལོ་རྒྱུས་ཀྱི་རྟགས་དེ་གི། ད་དེ་འདྲའི་བསྟན་པ་ཡིན་ཙང་། ཆོས་སྲིད་དང་པོ་དེ་གི་བསྟན་པ་ལམ་གང་ནས་བྱོན་པའི་ཚུལ། ཚོགས་ལམ་ནས་སྦྱོར་བ་ཕུན་སུམ་ཚོགས་པ་ཚོགས་ལམ་བར་བཞག་གསུམ་པ་ཕུན་ཚོགས་ཚོགས་ལམ་བར་བཞག་སྦྱོར་བ་ཕུན་ཚོགས་དེ་སྦྱོར་ལམ་བར་བཞག་རེད་པ། ད་བསྟན་པ་དེ། ཚང་མ་ཅིག་མ་འགྲོ་ལ་བསྟན་པ་ལ་དེ། བསྟན་པ། བསྟན་པ་མ་བསྟན་པ་བདེ་གཤེགས་དེ་བསྟན་པ་དེ་བདག་མེད་དུ་སྦྱོར་ལམ་བར་བཞག་དགོས་པ། བདེ་གཤེགས་དེ་སྐྱོབ་པ་ལ་དགོས་དེ་ད་འབྲས་བུའི་སྐོར་བཞག་སོང་། ད་གི་འབྲས་བུ་གཉིས་བཞག་སོང་། འོ་དེ་ནས་བཞག་དགོས་དེ་ཆོས་སྲིད་དང་པོས་བསྟན་པ་ལམ་གང་ནས་བྱོན་ཚུལ་བསྟན་པ་རེད། ཚོགས་ལམ་སྦྱོར་ལམ། དེ་ནས། ཐུགས་རྗེ་ཆེན་པོ་སྐྱེས། དེ་ནས་ནི་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་དུ་སྦྱོར་ལམ་གནས་སྐབས་ཐོབ་དགོས་ཡོད་པ། འོ་དེ་ཁོངས་ནས་དེ་འོ་གཞན་དོན་གྱི་ཕྱིར་ནས་ཡང་ཡང་གོམས་པ་ལ་དེ་ནི་མངོན་སུམ་སྔོན་འགྲོ་ཚོགས་ལམ་སྔོན་འགྲོ། ཚོགས་ལམ་སྔོན་འགྲོ་མངོན་སུམ་རྟོགས་པ་ཙམ་མ་ཚད་པར་ཡང་ཡང་གོམས་ནས་སྒོམ་ལམ་ནས་རིམ་པས་རིམ་པས་རིམ་པས་འགྲོ་དེ་འབྲས་བུ་ལ་མངོན་དུ་བྱེད་དགོས་དེ་ག་ན་བསྟན་པ་མི་ནས་ཡང་ལམ་ནས་ཡང་ད་རྫོགས་པའི་སངས་རྒྱས་འགྲུབ་དགོས་སོང་ན་ལམ་ནས་ཡང་འོང་ཚུལ་ཡོད་པ་བྱས། དེ་ནས་འཁྲུག་ལ་འོ་དེ་ད་གསུམ་པ་ཕུན་ཚོགས་དང་སྦྱོར་བ་ཕུན་ཚོགས་གཉིས་ཀ་སྟོན་པ་སངས་རྒྱས་ངོ་བོ་མཇལ་ཡག་གི་ཨ་ནི། ད་གཞན་པ་གཞོན་ནུ་དོན་གྲུབ་ལ་ནི་ག་རེ་ལ་དེ་ངོ་བོ་མཇལ་ཡག་གི་རྒྱུ་གཙོ་བོ་ཡོད་ན་དེ་རེད། དེ་ལམ་འདི་དེ་རེད། ལམ་གང་ནས་བྱོན་པའི་ཚུལ་བསྟན་པ། ཆོས་སྲིད་དང་པོས་ནི་བསྟན་པ་ལམ་གང་ནས་བྱོན་པའི་ཚུལ་གོ་བར་བྱེད་པ་ཡིན་ལ། ཆོས་སྲིད་གཉིས་པས་ནི་ཐོག་མར་བདེ་གཤེགས་གཏན་ལ་ཕབ། ཆོས་སྲིད་གཉིས་པས་ད་ལུགས་ལྡོག་གི་རྟགས་དེ། ཐོག་མར་བདེན་བཞི་གཏན་ལ་ཕབ་ནས། དེ་ལས་རྟོགས་པ་ཕུན་ཚོགས་དང་། དེ་ལས་རྒྱུ་སྔ་མ་སྔོན་དུ་སོང་བ་རྟགས་ཀྱིས་བསྒྲུབས་ནས། ད་སྔོན་དུ་རྒྱུ་སྔོན་སོང་སྒྲུབ་ཀྱི་འོ་ད་དེ་འདྲའི་རྟགས་རེད་འདུག་ག་ད་སྔོན་དུ་སྔོན་སོང་ལས་དེ། ལམ་དེ་ནས་ཚུལ་ཇི་ལྟར་བྱོན་པའི་ཤེས་བྱེད་ཡང་དག་བསྟན་པར་མཛད་དོ། ལུགས་ལྡོག་དེ་གི། ལམ་གང་ནས་བྱས་འདི་འདི་འདི་བྱས་རེད་ལས་རེད། ཤེས་བྱེད་ཡང་དག་བསྟན་པ་རེད་དོ། ལམ་དེ་འདི་འདི་བྱས་པ་རེད་ལས་རེད་བ། ད་དེ་ཡག་པོ་ངེས་ཡ་སོང་། འོ་དེ་ཡག་པོ་ངེས་དགོས་ད། དཔེ་གལ་ཆེན་པོ་དེ་ནོ་ས་བཅད་དུ་གཏོང་དགོས་འདུག་ག་འོ་དེ་རེད་ད། ད་ཡི་གེ་ས་བཅད་བཞག་གི་ག་རེ་རེད། འདི་ལ་ང་ན་བཞག་གི་གཉིས་པ། རྟོག་བཅས་ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་སྒྲུབ་པའི་ལམ་བཤད་པ། ད་འདི་སྐབས་སུ་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་བཤད་ཀྱི་ཡིན་ཟེར་གོ་ར། ད་མི་འདི་འོག་ལ་སླེབས་ཀྱི་ཐར་པ་སྒྲུབ་བྱེད་ཀྱི་རིགས་པ་དང་ཐམས་ཅད་མཁྱེན་པ་སྒྲུབ་བྱེད་ཀྱི་རིགས་པ་ཚོ་སླེབས་ཀྱི་ཡོད་ར། དེ་ནི་དོན་དམ་པ་མ་ཡིན་ཏེ་དེ་ལ་དགག་བྱའི་སྲིད་ཕྱིར་ཟེར་ཡ་དེ་ཐར་པ་སྒྲུབ་བྱེད་ཀྱི་རིགས་པ་ཚོ་བཤད་དགོས་ཀྱི་ཡོད་ར་བ། ཐར་པ་དེ་བཤད་དགོས་དེ། ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་སྒྲུབ་པའི་ཐར་པ་སྒྲུབ་པའི་ལམ་ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་སྟེ། འོ་དེ་བཤད་དགོས། ད་དེ་ལ་སྤྱིའི་དེ་དང་ཡན་ལག་གི་དེ་ཟེར། དེ་དང་པོ་ལ་ག་རེ་རེད་ད། སློབ་དཔོན་ཕྱོགས་གླང་གི་དཔྱོད་པ་འགོད་པ་དང་དེ་ཡི་དེ་རྣམ་འགྲེལ་མཛད་པའི་ཇི་ལྟར་བཀྲལ་བའི་ཚུལ། དེ་དག་གི་ཨ་ནི་དགོངས་པ་ཟེར། ད་སློབ་དཔོན་ཕྱོགས་གླང་གི་དཔྱོད་པ་འགོད་པ་དེ་ལ་ག་རེ་རེད། ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་པ། སྟོན་པ་བདེ་གཤེགས་སྐྱབས་ལ་ཕྱག་འཚལ་ཏེ། སྟོན་པ་བདེ་གཤེགས་སྐྱབས་ལ་ཟེར་ཏེ་ཅི་ད་ཕྱག་འཚལ་ཏེ་ལས་ཆོས་ཀྱི་སྐྱབས་ལ་ཕྱག་འཚལ་ཏེ། རྟོག་གེའི་ངན་འགྲོའི་འགྲོ་བ་ལ་སེམས་ནི་ཚད་མེད་སྒྲུབ་ཚུལ་ཤེས་པར་བྱ། ཞེས་སྨོས་ཏེ་ཟེར། དེ་ཡི་བསྡུས་པའི་དོན་དེ་ག་རེ་ལབ་ན། ཕྱི་སྔ་མའི་མཆོད་བརྗོད། ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་སྟོན་པ་བདེ་གཤེགས་སྐྱབས་ལ་ཟེར་ཏེ་མཆོད་བརྗོད་ཡིན་ཟེར། ཕྱི་མས་དཔྱོད་པ་དམ་བཅའ་བསྟན་ཡིན་ཟེར། མཆོད་བརྗོད་ཀྱི་སྟོན་པ་ལ། སྟོན་པ་ལ་དེ་ལ་རྒྱུ་ཕུན་ཚོགས་དང་འབྲས་བུ་ཕུན་ཚོགས་གཉིས། སྟོན་པ་དེ་ལ་མཆོད་བརྗོད་ཀྱི་སྟོན་པ་དེ་ལ་རྒྱུ་ཕུན་ཚོགས་དང་འབྲས་བུ་ཕུན་ཚོགས་གཉིས། འོ་དེ་ཡིན་ཟེར་བ་རེད་པ། ད་དེ་ལ་ད་ལྟ་དེ་ག་རེ་རེད། ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་པ། སྟོན་པ་བདེ་གཤེགས་སྐྱབས་ལ་ཕྱག་འཚལ་ཏེ། རྟོག་གེའི་ངན་འགྲོའི་འགྲོ་བ་ཚད་མེད་སྒྲུབ་ཚུལ་ཤེས་པ་ཟེར་ནས་མཆོད་བརྗོད་ཀྱི་གཞུང་ཡིན་ལ་ཀུན་བཏུས། ཀུན་བཏུས་ཀྱི་བརྗོད་པ་ཀུན་བཏུས་ཀྱི་གཞུང་དེ་ནི་མེད་པའི་ཡེ་ཤེས། ཚད་མ་བདེ་གཤེགས་སྐྱབས་ལ་རྟོག་གེའི་ངན་འགྲོའི་འགྲོ་བ་ཚད་མེད་སྒྲུབ་ཚུལ་ཤེས་པ་ཟེར་ཡ་རྟོག་གེའི་མཆོད་བརྗོད་གཞུང་མེད་པའི་ཡེ་ཤེས། ཀུན་བཏུས་གཞུང་། ཀུན་བཏུས་གཞུང་ཡོད་ས་ཡོད་མེད་ག་རེ། ཀུན་བཏུས་ནང་ལ་ཚིག་འོག་མ་ཡིན་ཏེ། ཡོད་པ་རེད། ཡོད་མ་རེད་པ་རེད། ཚད་མ་སྒྲུབ་ཚུལ་ཤེས་པ་ཟེར་ཀུན་བཏུས་མཆོད་བརྗོད་གཞུང་མ་ཡིན་པའི་ཡེ་ཤེས། མ་ཡིན། ཨ་ནི་འདི་དཔྱོད་པ་འགོད་དགོས་དུས་ད་འདི་མཆོད་བརྗོད་གཞུང་དུ་བསྟན་པ་རེད། ཕྱི་སྔ་མའི་མཆོད་བརྗོད་དང་ཕྱི་མའི་དཔྱོད་པ་དམ་བཅའ་བསྟན་པ་མ་ཡིན་པར་ཐལ། མཆོད་བརྗོད་དང་ཚད་མ་དམ་བཅའ་གི་གཞུང་བསྟན་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཨ་ནི་དེ་འདྲའི་ཀུན་བཏུས་ཀྱི་ནང་ལ་དེ་འདྲའི་ཚིག་ཅིག་དཔྱོད་པ་དམ་བཅའ་གི་དེ་འདྲའི་ཚིག་ཅིག་མེད་པའི་ཡེ་ཤེས། དེ་ནི་ཀུན་བཏུས་དེ་ནི་ཤེས་སོ་རེད། འདི་ཁོ་རང་འདུག་བ་ཐོ་རེ་ཟེར་གྱི་ཡོད་ལ་འགྲོ་རེད། ཡོད་རེད། དཔེ་ལྟ། ལྟ་མ་བསྟན་པའི་ལེའུ་གཞན་སེལ་བརྟག་པའི་ལེའུ་བརྟག་ཞིབ་བརྟག་པའི་ལེའུ་ཟེར་རེད་ད། ནང་འགྲེལ་ཟེར་རེད་ད། འོ་དེ་རེད་ཤག་ད། ཁོའི་ལེའུ་དྲུག་དེ་དེ་རེད་ཤག་ཕྱིར་རང་གི་གཟུགས་སྐད་ལས་བཏུས་ཏེ་སྣ་ཚོགས་མཚོན་ན་འདི་ཅི་བྱ་ཟེར་ལ་ཤག་ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་པ། སྟོན་པ་བདེ་གཤེགས་སྐྱབས་ལ་ཕྱག་འཚལ་ཏེ་མི་འདུག་ཕྱག་འཚལ་ནས་ཟེར་ཤག་ཁོ་རང་ཕྱག་འཚལ་ནས། ཚད་མ་སྒྲུབ་ཕྱིར་རང་གི་གཟུགས་སྐད་ལས་བཏུས་ཏེ་སྣ་ཚོགས་མཚོན་ན་འདི་ཅི་བྱ། ཚད་མ་སྒྲུབ་ཕྱིར་སྟོན་པ། ཚད་མ་སྒྲུབ་པའི་ཆེད་དུ་རང་གི་གཟུགས་སྐད་ལས་ཁོ་རང་གི་བཏུས་ཏེ་ས་སྣ་ཚོགས་མཚོན་ན་ལ་ནི། ད་ཐུ་བོ་ཐུ་བོ་དེ་འདྲ་ཅི་དང་དེ་འདྲའི་བྲིས་བཞག་རྒྱུ་རུ་བཞུགས་སའི་ཚན་པ་ཚན་པ་ཆུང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 ་དེ་འདྲ་མང་པོ་ཡོད་ས་རེད་བ། འོ་དེ་མཚོན་ན་ཚུར་བསྡོམས་ནས་རེད་བ། ད་ནི་ཀུན་བཏུས་ལེའུ་དྲུག་བཟོས་པ་རེད་བ། དེ་ལེའུ་དྲུག་དེ་ག་ལ་ནི་དེ་འདྲའི་སྒྲུབ་དགོས་རེད་ཟེར་བ། བཏུས་ཏེ་སྣ་ཚོགས་མཚོན་ན་འདི་ཅི་བྱ་ཟེར། འདི་ཅི་བྱ་ཟེར། ད་མངོན་སུམ་རྟོགས་ནས་རྗེས་སུ་དཔག་ཚད་མ་མཚན་ཉིད་གཉིས་བཞག་གཉིས་བཞག་བྱ་ཟེར་ཏེ་དེ་ནས་བར་དོ་བར་མངོན་སུམ་ལེའུ་འགོ་བཙུགས་དགོས་འདུག་བ། འོ་ཇི་ལྟར་དེ་ཚད་མར་གྱུར་པ་འགྲོ་ལ་ཕན་ཕྱིར་པ། སྟོན་པ་བདེ་གཤེགས་སྐྱབས་ལ་ཕྱག་འཚལ། ཕྱག་འཚལ་ཏེ་ཁོ་རང་མི་འདུག་ཕྱག་འཚལ་ནས་ཞེས་བྱ་ཡིན། དེ་ག་རེ་ཡིན་པས། ལེའུ་བཅུ་ལ་ཡིན་ཞེས། དེ་མོ་ཀུན་བཏུས་ཚིག་དང་། ཨ་ནི། དེ་ག་རེ་ཡིན་པས། ཚད་མ་ཀུན་བཏུས་དེ་ག་རེ་ག་རེ་ལ། ཚད་མ་ཀུན་བཏུས་ཀྱི་ཚིག་འདི་ལ་ནི། ཚད་མ་ཀུན་བཏུས་ཀྱི་དེ་ཡོད་རེད་ལ་རེད། ད་ཡོད་མ་རེད། ཚད་མ་ཀུན་བཏུས། ཨ་ནི། ད་ལྟ་ཡི་ཨ་ནི་ཚད་མ་ཀུན་བཏུས་ལ་ཚིག་དེ་འདྲ་མེད་པ་ཞིག་ལ། ཇི་ལྟར་ལ་ཡོད་མ་རེད་ལ། ཀུན་བཏུས་ཡོད་མ་རེད་ལ། འདི་འདྲ་ཡོད་ཇི་ལྟར། དེ་དངོས་གནས་བྱས་ན་ད་ཚད་མ་རྒྱན་ནང་གི་དེ་ན་དེ་འདྲ་ཡོད་རེད་ཟེར་བ་ལ། ཚད་མ་དེ་རེད་ཟེར། ཚད་མ་སྒྲུབ་ཕྱིར། ཡིན་ན་ཁོ་རང་གཞུང་ལ་ན་ཁོ་རང་གཞུང་དེ་ཀུན་བཏུས་གཞུང་དེ་ནི་མེད་རེད་ཞེས། ཚིག་དེ་ནི་ཞིག་ཚང་མ་ཞིག་ཨ་ནི་ཁོ་དེ་མེད་པ་ལ་ཡི་གེ་ག་ཟེར་བ་ལ་ནི། དོན་ལ་ཡི་གེ་རོགས་བྱ་ར། དེ་གཅིག་པ་ཡིན་ན་ཁོ་ཚིག་ཡོད་མ་རེད་ད། སྐོར་ཚིག་ནི་ཚད་མར་བྱེད་པ་སྒྲ་ལ་ཕན་ཞེས་པ་བསྟན་པ་བདེ་ཞེས་བྱ་བ་ལ་ཕྱག་འཚལ་ཏེ་བ་མི་འདུག་དང་འཚལ་ནས་རེད་ཤག་ཕྱག་འཚལ་ནས། ཚད་མ་སྒྲུབ་ཕྱིར་རང་གི་གཞུང་སྐད་ལ། བསྟན་པ་ཚད་མ་སྒྲུབ་པའི་ཆེད་དུ་རང་གི་གཞུང་སྐད་ལས་བཏུས་ཏེ་སྣ་ཚོགས་མཐོང་ནོ། གཞུང་མང་པོ་ཅིག་གི་དེ་ལ་བཏུས་ནས་སྣ་ཚོགས་མཐོང་ནོ་ཟེར་ཏེ་གཞུང་ཚན་པའི་གཞུང་ཚན་གཞུང་ཚན་ཆུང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 ་མང་པོ་བྲིས་ཏེ་ཡོད་ས་རེད་བ། འོ་དེ་ཚང་མ་ཚུར་རུབ་རུབ་བྱས་ནས་ལེའུ་དྲུག་གི་བདག་ཉིད་ཚོ་ཡིན་ཟེར་བ། བཏུས་ཏེ་སྣ་ཚོགས་མཐོང་ནོ་འདི་ཅི་བྱ། ད་དུང་གིས་ཚད་མེད་ཀུན་གྱི་དུས་ནུ་དེ་ཁོ་རང་གི་རྣམ་ཐར་བསྟན་པ་ཡིན་ལ་འདུག་ཡོད་རེད། ཁོ་ཤོ་ལོ་ཁོ་རང་རྣམ་ཐར་བསྟན་པ་ད་མི་སྡེ་ཐུགས་རྗེ་ནག་པོ་དང་ཐུག་ནས་ཁོ་རང་གི་མཆོད་བརྗོད་དུ་སུ་ཐོན་ནས་དེ་ནི་དེ་ཡོད་ལ་རེད་བ། འོ་དེ་དང་། འོ་དེ་ག་འདྲ་ག་འདྲ་ཡིན་ཟེར་ནས། དེ་དེ་དྲི་དགོས་དེ་ད་དེ་སུས་བྲིས་རེད་དེ་དེ། ག་ཚོད་དགོས་རེད། ཚད་མ་ཆོས་རྗེ་སློབ་དཔོན་ཤོ་ལོ་ཀའི་བཤད་པ་འགོད་པ་ཡིན་ལབ་དགོས་དེ་ནི། ག་ཚོད་དགོས་རེད་དེ་རྒྱ་མཚོ་རིན་པོ་ཆེ་གི་འདི་ནི་བཀོད་ཡོད་པ་ཐར་ལོ་གསལ་བྱེད། ཐར་ལོ་གསལ་བྱེད་བཀོད་ཡོད་རེད་བ། སློབ་དཔོན་ཀུན་འདུས་ཁོ་རང་གི་དེ་ནི་དེ་ཡོད་མ་རེད་བ། ཚད་མ་བྱུང་འགྲོ། རྟོག་གེ་ངན་འགྲོའི་འགྲོ་བ་ལ་བརྩེ་བའི་ཚད་མེད་བདུད་རྩིའི་ཚུལ་བཤད་པར་བྱ། འདི་ཁོ་གཉིས་ལ་ག་རེ་རེད། དེ་ཡོད་རེད་ཁྱད་པར་ཡོད་རེད་པས། དོན་དག་གཅིག་པ་མ་ཡིན་པར་ཐལ། དོན་དག་གཅིག་པ་ཡིན་ན། ཨ་ནི་གཅིག་ཏུ་གྲུབ་དགོས་མི་འདུག་ཁོ་རང་ཀུན་འདུས་ག་རེ་ཡོད་ན་དེ་ནང་བཞིན་གྲུབ་ཡག་འདི་བས། དེ་ཆེད་དུ་གོ་མེད་ལ་སེམས་ཤིག་དེ་ཆེད་དུ་གོ་བདེ་ཡ་ཆེད་དུ། གོ་བདེ་ཡ་ཆེད་དུ། གོ་བདེ་ཡ་ཆེད་དུ། ད་གི་འདི་གོ་མི་བདེ་ཡ་ད། ཚད་མ་སྒྲུབ་ཚུལ། ཚད་མ་སྒྲུབ་ཕྱིར་རང་གི་གཞུང་སྐད་ལས་བཏུས་ཏེ་སྣ་ཚོགས་བསྟན་ནོ་འདི་ཅི་བྱ་ཟེར་གོ་མི་བདེ་ཡ་ད། དེ་ལས་ད་འདི་ཚོ་གོ་བདེ་ཡ་ཡིན་པ་ད། ད་དེ་ཡིན་ན་ཨ་ནི་ཚད་མ་དེ་ད་ལྟ་དེ་ཚུལ་ཡོད་ལ་སོང་ན་ད་ལྟ་དེ་ཡིན་ན་ད་ལྟ་དེ་ཡིན་ཟེར་དུས་སོང་དེ་ཐོག་རེད་མ་གཏོགས་ཚིག་དངོས་གནས་མ་རེད་བ། ཀུན་འདུས་ཚིག་དངོས་གནས་མ་རེད་བ། དེ་ཐོག་ཡིན་ན་ཁོའི་ཚིག་ཡིན་མིན་ལ་རེད། དངོས་སྟོབས་ཀྱི་རྗེས་འབྲེལ་ཟེར་ཚིག་ཡིན་ཟེར་གི་རེད་པས། དེ་ཐོག་ཡིན་པས། དེ་ཐོག་རེད་བ། འགྲེལ་པ་དེ་ཚོ་ཆོས་དངོས་སྟོབས་ཀྱི་ཚིག་ཡིན་པ་ཐལ། དེ་ཐོག་ཡིན་པས། དེ་ཐོག་རེད་བ། དེ་ནང་བཞིན་ད་ལྟ་དེ་དེ་ཐོག་ཡིན་པའི་དེ་ཅིག་ཤོད་དེ་དེ་ཡིན་ལབ་དགོས་རེད་ད། ཀུན་འདུས་ཚིག་ཡ་རེད་མ་རེད་ཡིན་ལབ་དགོས་རེད། ཀུན་འདུས་ཚིག་མ་ཡིན་པ་ཐལ། ཀུན་འདུས་ཆོས་ཀྱི་གཞུང་མ་ཡིན་པ་ཐལ། ཀུན་འདུས་ཆོས་ཀྱི་གཞུང་ཀུན་འདུས་ཚིག་ཡིན་དགོས་རེད་བ་ག་ཚོད་རེད། ཀུན་འདུས་ཆོས་ཀྱི་གཞུང་ཡིན་ན་ཀུན་འདུས་ཚིག་ཡིན་མི་དགོས་པ་ཐལ། དངོས་སྟོབས་ཀྱི་ཆོས་ཀྱི་གཞུང་ཡིན་ན་དངོས་སྟོབས་ཀྱི་ཚིག་ཡིན་མི་དགོས་པ་ཐལ། དེ་ཕ་གི་གཞུང་ལ་ག་དུ་མང་འགྲོ་བ་རེད། འགྲེལ་པ་དེ་ཚོ་ནི་དྲངས་པའི་ཚིག་ཡིན། འགྲེལ་པ་དེ་ཚོ་གི་ཚིག་མ་ཡིན་ལ་རྟགས་གསལ་མང་པོ་ཡོད་བ། རྣམ་པ་ཐམས་ཅད་ཆོས་ཉིད་ལ་ལྟོས་མེད་ལྟར་ཤེས་པ་དངོས་སྟོབས་ཀྱི་ཚིག་ཡང་རེད་ལ་མ་རེད་ལབ་ར། དངོས་སྟོབས་ཀྱི་ནི་དྲངས་པའི་ཚིག་ཡིན་ཟེར་མི་འདུག་འགྲེལ་པ་དེ་ཚོ་ནང་གསེས་སུ་བྱས་པའི་རྣམ་པ་ཐམས་ཅད་ཆོས་ཉིད་ལོ་ཞེས་པའི་ཚིག་དེ་ནི་དངོས་སྟོབས་ཀྱི་ཚིག་ཡིན་པ་ལྟར་བཏང་ནི་མ་རེད། དངོས་སྟོབས་ཀྱི་ནི་དྲངས་པའི་ཚིག་ཡིན། དངོས་སྟོབས་ཀྱི་ཚིག་མ་ཡིན་ཟེར་གི་མ་རེད་པས། འོ་དེ་རེད་བ། དེ་ནང་བཞིན་ཇི་ལྟར་ད་ལྟ་བས་དེ་ནང་བཞིན་ཡིན་པའི་ཕྱིར། དེ་ཁ་ཉིན་གོ་རྒྱ་ཆེ་ཆུང་ལབ་ན་གོ་རྒྱ་ཆེ་ཆུང་ཅི་མི་འདུག་བ། གཉིས་པ་གཅིག་པ་རེད་མི་འདུག་གཅིག་ཏུ་ཁོ་རང་སྟོང་ཐག་ཏུ་ཏག་ཏག་བསྟན་གྱི་འདུག་བ། ད་ལྟ་དེ་བཤད་པ་དམ་བཅའ་ལབ་དགོས་དུས་གཅིག་ཏུ་ད་ག་རེ་ཚད་མེད་སྒྲུབ་ཕྱིར་རང་གི་གཞུང་སྐད་ལས་བཏུས་ཏེ་སྣ་ཚོགས་བསྟན་ནོ་འདི་ཅི་བྱ་ཟེར་ཏེ་དེ་བ་གཅིག་པ་དམ་བཅའ་འགྲོ་ཆོག་ལ། དེ་སྒྲུབ་ཀྱི་ཡོད་ཟེར། ངས་འདི་བྲི་གི་ཡོད། དེ་གཞུང་དེ་མི་དགོས་ག་ལ་ན་ཚད་མ་གི་བསྟན་པ་ཚད་མ་སྒྲུབ་པའི་ཆེད་དུ་རང་གི་གཞུང་སྐད་ལས་བཏུས་ཏེ་ད་གཞུང་ཁུག་ཐུག་གི་ཚང་མར་བཏུས་ཏེ་སྣ་ཚོགས་མཐོང་ནོ་ཟེར་བ་ཐོར་བུ་ཐོར་བུ་མཐོ་བཞག་གི་ཉུང་ཉུང་ཉུང་ཚང་མ་ཚུར་རུ་རུ་དང་སྟབས་བདེ་བོ་དང་གཅིག་སྒྲིལ་གི་ཡིན་ལབ་དགོས་དུས་དམ་བཅའ་བ་དེ་བ་ད་ཤོག་དམ་བཅའ་བ། དེ་ནས། དེ་ག་འདྲ་ག་འདྲ་ཡིན་ཟེར། ཚད་མ་རྗེས་སུ་སོང་དེ་འདྲའི་བཀོད་དགོས་རྒྱུ་མཚན་ག་རེ་ཡིན་ཟེར་དེ་བཏང་བ་དང་། སོ་སོ་ཅེས་ཟེར་གི་དེ་ངོ་ཚོ་མང་པོ་ཅེས་གི་རེད། ད་ལྟ་ཚོ་ཅེས་ད་ལྟ་ཚོ་ཚང་མ་ཧ་གོ་ཐུབ། འོ་ད་ནི་ཚད་མ་ཀུན་གྱི་ནི་དེ་ཚོ་ད་ཡག་པོ་བློ་ཚིག་དེ་ཚོ་ཏག་ཏག་ག་རེ་ཟེར་དགོས་རེད། དེ་འགྲོ་དེ་ངས་ལོག་དགོས་ས། འོ་དེ་ད་དེ་སྐོར་སོང་ནི། གསུམ་པ་དེ་ག་རེ་རེད། གསུམ་པ་དང་སྦྱོར་བ། གསུམ་པ་དེ་ག་ལ་ན། འགྲོ་བ་ལ་མཐའ་གཅིག་ཏུ་ཕན་པ་བྱེད་པའི་ཐུགས་རྗེ་ཆེན་པོ་ཡིན་ལ། འགྲོ་བ་ལ་མཐའ་གཅིག་ཏུ་ཕན་པ་བྱེད་པའི་ཐུགས་རྗེ་ཆེན་པོ། གསུམ་པ་དེ་ཐུགས་རྗེ་ཆེན་པོ་རེད་པས། འགྲོ་བ་ལ་གསུམ་པ་དེ། གསུམ་པ་དང་སྦྱོར་བ་ལ་འུ་དེ་གསུམ་པ་ཕུན་ཚོགས་དེ། འགྲོ་བ་ལ་མཐའ་གཅིག་ཏུ་ཕན་པ་མཛད་པའི་ཐུགས་རྗེ་ཆེན་པོ་རེད་པས། ཐུགས་རྗེ་ཆེན་པོ། འགྲོ་བ་ལ་མཐའ་གཅིག་ཏུ་ཕན་པ་བྱེད་པའི་ཐུགས་རྗེ་ཆེན་པོ་དེ་རེད་ལབ་ཀྱི་རེད་པས། ནི། གསུམ་པ་དེ་ཡིན་ལབ་ཀྱི་རེད། ཁོ་རང་འགྲོ་བ་ལ་མཐའ་གཅིག་ཏུ་ཕན་པ་བྱེད་པའི་ཐུགས་རྗེ་ཆེན་པོ་དེ་གསུམ་པ་ཡིན་ཟེར་བ། གསུམ་པ་ནི་ལ་འདུག་གསུམ་པ་ག་རེ་ལབ་ན་འགྲོ་བ་ལ་མཐའ་གཅིག་ཏུ་ཕན་པ་བྱེད་པའི་ཐུགས་རྗེ་ཆེན་པོ་ ཡིན་ཟེར། དབང་པོ་ཕུན་ཚོགས་དེ། དབང་པོ་ཕུན་ཚོགས་ལས་ཀྱང་གཉིས་འགྲོ་བ་མཐའ་གཅིག་ཏུ་ཕན་པར་བྱེད་པའི་ཐུགས་རྗེ་ཆེན་པོ་རེད། གསུམ་པོ་ཕུན་ཚོགས་ཁོ་རང་། གསུམ་པོ་ཕུན་ཚོགས་ནི་འགྲོ་བ་ལ་མཐའ་གཅིག་ཏུ་ཕན་པར་བྱེད་པའི་ཐུགས་རྗེ་ཆེན་པོ་ཡིན་ལ། གསུམ་པོ་ཕུན་ཚོགས་ལབ་དགོས་དུས་ཡིན་ནི། ད་ལྟ་འདི་གི་གསུམ་པོ་ཕུན་ཚོགས་ལ་ལོག་ཞུགས་དགོས་ས་ཀྱི་ཡིད་བསྡུས་པ་ཅིག་དགོས་པ་རེད། གསུམ་པོ་ཕུན་ཚོགས་ལ། མི་དགོས། དགོས་ས་ཚོགས་ལ་དགོས་བྱ་དགོས་ཡིན། ད་ལྟ་ཚད་མ་གཅིག་པ་འགྲོ་ལ་ཕན་བྱེད་པ་བསྟན་པ། ཚད་མ་གཅིག་པ་འགྲོ་ལ་ཕན་བྱེད་པའི་སྐོར་བསྟན་པའི་འགྲོ་བ་ལ་ཕན་པར་བྱེད་པ་དེ་ཚོགས་ལ་དགོས་ཀྱི་དེ་བྱ་དགོས་ཡིན། གསུམ་པ་དེ་ཚོགས་ལ་དགོས་སུ་སྦྱོར་བ་དང་འཇུག་ལ་དགོས་སུ་སྦྱར་དགོས་མ་རེད། དང་པོ་དེ་ཤེས་རབ། དགོས་སོ། ད་ལྟ་ཐུགས་རྗེ་ཆེན་པོ་དེ་ཐུགས་རྗེ་ལོག་ཞུགས་ཡོད་པའི་ཕྱིར། ཐུགས་རྗེ་ཆེན་པོ་དེ། ཨ་ཡེ། ཐུགས་རྗེ་ཆེན་པོ་དེ་ལོག་ཞུགས་ཡོད་མ་གཏོགས་མ་རེད། རེད་པ། ཐུགས་རྗེ་ལོག་ཞུགས་ཐུགས་རྗེ་ཆེན་པོ་མེད་ཨ། སྐྱོན་དོན་སྙིང་རྗེ་མེད་ཨ། སྐྱོན་དོན་སྙིང་རྗེ་དེ་ཐུགས་རྗེ་ཆེན་པོ་ཆགས་པ་ཡོད་རེད་པས། མཛོད་དུ་དེ་ཚོ་བཤད་པ་ནང་བཞིན་རེད་པས། ཐུགས་རྗེ་ཆེན་པོ་མེད་ལ། ཁོ་རེ་ནི་ཐག་ཆོད་ནི་ཅིག་དང་། དབུ་མ་ཐག་ཆོད། དབུ་མ་ཐག་ཆོད་མེད་ལ་རེད་པ། ད་ཉན་ཐོས་རང་རྒྱལ་དུ་འདྲེས་ཡིན་པའི་སྒྲུབ་བྱེད་དེ་བཀོད་ཡོད་རེད་པ། དེ་བཀོད་མཛོད་དུ་ཐུགས་སྙིང་རྗེ་ཆེན་པོ་དེ་ཐུགས་རྗེ་ཆེན་པོ་ཆགས་པ་རྗེས་བཤད་ཡོད། གནས་བརྒྱད་པ་རེད། བདེན་པ་ག་ཚོད་ཀུན་བཏུས་རེད་ག་རེ་བྱས་ནས་བཤད་པ། ག་རེ་ལ་ཐུགས་རྗེ་ཆེན་པོ་དང་སྙིང་རྗེ་ཆེན་པོ་ཐུགས་རྗེ་རྗེས་ཡིན་ཞེས་བཤད་ཡོད་ལ། ཐུགས་རྗེ་ཆེན་པོ་ནི་དོན། ཐེག་པ་ཆེན་པོ་ལམ་གྱི་སྒྲུབ་བྱེད་དང་པོ་ཡིན་པས་ཐོག་མ་སྟེ་ཟེར་ཏེ་སྒྲུབ་བྱེད་དང་པོ་ཡིན་ལམ་གྱི་ཚོགས་ལམ་ཡིན་ལ་ཡོད་ད། གི་ཏི་ཆེ་ཡོང་ག་དེ་ག་དེ་ཡོད་གོ་འོ་ན། ག་ཟེར་བ་དེ། སྙིང་རྗེ་ག་དེ་བཤད་པ་དེ་ག་དེ་ཡོད་ད་ད། དེ་ག་དེ་ཡོད་ད་ཏི་ཆེ་ནང་། ཡོད་ད། མཛོད་གོ་ཡི་བ། དེ་ནི་ཆེ་རུ་ཡི་དབུ་མར་ཐ་ཆད་འདུག་ཚུལ་ལྟ་ཚུལ་ན་ཚིག་ཆེན་པོ་འདི་ས་སྐྱ་ཕུར་བུའི་ཆོས་སྤྱོད་ཡིན་འདུག་ནི་ཤེས་ཡ་མ་རེད། ཡིན་དུས་རང་རྒྱལ་དུ་སོང་ན་མེད་ན་མ་རེད། ཐུགས་རྗེ་ཆེ་རྣམ་པ་ཐུགས་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ་ལ་སོགས་པ་མེད་པས་འདྲེས་ཞེས་བྱ་ཟེར་བ་རྗེས་ལ། འདྲེས་རེད་ཟེར་བ་དང་འབྲས་བུ་ལ་སྦྱར་དགོས་ར་དང་རྣམ་པ་ཐུགས་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ་ལབ་ཀྱི་འབྲས་བུ་ལ་ཡོད་མ་རེད་ཟེར་བ་རྗེས་ཉན་ཐོས་ལས། ལྟོས་ཚེ་ནི། རྗེ་ཕུན་སུམ་ཚོགས་པ་ཡོད་རེད་ཟེར་དེ་འདྲ་རྒྱུ་ཡོད་པ། འོ་དེ་སྐོར་བྱ་དགོས། ད་འདི་སྐོར་སུ་གསུམ་པ་ཕུན་ཚོགས་ལབ་དགོས་དེ་ག་ན་ག་རེ་རེད། སྙིང་རྗེ་ཆེན་པོ་མི་དེ་ཕལ་ཆེར་ཕལ་ཆེར་ག་གི་དེ་གི་མཚོན་ནས་ཡོད་ལགས་སོང་། དེའི་མཚོན་ནི་བྱང་ཆུབ་ཀྱི་སེམས་དང་། སྦྱོར་བ་ཕུན་ཚོགས་བདག་མེད་རྟོགས་པའི་ཤེས་རབ་བཞི་ལྡན་དུ་གོམས་པར་བྱེད་པ་ནི་སྤྱོད་པའི་གཙོ་བོ་ཡིན། སྤྱོད་པའི་གཙོ་བོ། དེ་ལ་སྙིང་རྗེ་ཆེན་པོ་མ་གཏོགས་ད་ལྟ་ག་ཟེར། འགྲོ་བ་ལ་ཐབས་བྱས་ཏེ་ཕན་པ་ཞུ་ཐུགས་རྗེ་ཆེན་པོ་མ་གཏོགས་བྱང་ཆུབ་སེམས་བཤད་མི་འདུག་བ་ཁ་ཆེ། དངོས་གནས་བྱས་ན་ཐབས་ཤེས་ཟུང་འབྲེལ་ལ་ཡོད་ཐོག་ཏུ་བྱང་ཆུབ་སེམས་བཤད་དགོས་མ་རེད་ང་ཚོ་དེ་རྗེས། ད་ནི་དེ་སྙིང་རྗེ་ཆེན་པོ་མ་གཏོགས་མ་བཤད་ཅི་ནི་ག་རེ། བྱང་ཆུབ་སེམས་ཀྱི་རྩ་བ་སྙིང་རྗེ་ཡིན་པའི་རྒྱུ་མཚན་དེ་འདྲ་རེད་མ་རེད། དེ་ཡིན། བྱང་ཆུབ་སེམས་རྩ་བ་དེ་སྙིང་རྗེ་ཆེན་པོ་ཡིན་ཙང་དེ་འདྲ་ད་ནི་དེ་རེད། ཨ་ནི་དེ་རྗེས་ང་ཚོ་ཐབས་ཤེས་གཉིས་ལབ་དགོས་དེ་ཐོག་ཏུ། ཐུགས་རྗེ་ཐུགས་རྗེ་མི་བཤད་ཨ། དུ་ཐུགས་མ་རྩ་བ་སྙིང་རྗེ་ཆེན་པོ་ཡིན་པས་ཐུགས་རྗེ་ཆེན་པོ། ད་ཐུགས་རྗེ་ཆེན་པོ་ལ་སྙིང་རྗེ་ད་ནི་འདིའི་སྐོར་སུ་བཤད་དགོས་དུས་ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོ་གཅིག་པ་ན་བཤད་དགོས་ཀྱི་འདུག་བ། དེ་ཐུགས་རྗེ་འདི་ག་དུ་ཡོད་ཟེར་ད་དེ་ད་ལྟ་ཡོད། ཚོགས་ལམ་དང་པོ་ཡིན་ལ་ད་ལམ་གྱི་ཐོག་མ་ཡིན་ལ་ད་ཐེག་ཆེན་ལམ་གྱི་ཐོག་མ་ཡིན་ལ་ཡོད། ལམ་གྱི་ཐོག་མ་ཡིན་ལ་ཡོད། ཅེས་ལུང་མང་པོ་ཡོད་དེ་ག་དུ་ད་དེ་རེད་བ། དེ་ནས་ཤེས། དེ་མ་དགོས་ནི་སྦྱོར་བ་ཕུན་སུམ་ཚོགས་པ་བདག་མེད་རྟོགས་པའི་ཤེས་རབ་བཞི་ལྡན་དུ་གོམས་པར་བྱེད་པའི། གོམས་པར་བྱེད་པ་དེ་སྤྱོད་པའི་གཙོ་བོ་ཡིན། སྤྱོད་པའི་གཙོ་བོ་མ་ཡིན་ན་ལྟ་བའི་གཙོ་བོ་ཡིན་པས་ཤེས། གཞན་དོན་དུ་གོམས་པར་བྱེད་པ་དེ། སྤྱོད་པའི་གཙོ་བོ་ཨ་ནི། ལྟ་བའི་གཙོ་བོ་ནི་ལྟ་མ་ཐུབ། ལྟ་བའི་གཙོ་བོ་ད་ལྟ་བའི་གཙོ་བོ་ནི་བདག་མེད་རྟོགས་པའི་ཤེས་རབ་ཡིན་པས། སྤྱོད་པའི་གཙོ་བོ་ལྟ་བའི་གཙོ་བོ་གཉིས་པ་རེད། བདག་མེད་རྟོགས་པའི་ཤེས་རབ་དེ། དེ་ཅི་ཐེག་ཆེན་པ་རེད། ཐེག་ཆེན་པ་བཞི་ལྡན་དུ་གོམས་པར་བྱེད་པའི་བདག་མེད་རྟོགས་པའི་ཤེས་རབ་ལབ་ན་ག་རེ། སྤྱོད་པའི་གཙོ་བོ་ཡིན་ལབ་དགོས་དུས་ག་ལ། སྤྱོད་པ་ནང་གི་ཡོད་ན་མེད་ན་ཡིན་འགྲོ་འདུ་ཤེས་དགོས་རེད་པ། སྤྱོད་པ་གཙོ་བོ་མ་ཡིན་པ་དང་སྤྱོད་པའི་ནང་གི་གཙོ་བོ་ཡོད་ན་མེད་ན་དེ་ཐུགས་རྗེ་ཆེན་པོ་དེ་ཡིན་པས། རེད་བ། ད་ལྟ་དེ་བཞི་ལྡན་དུ་གོམས་པར་བྱེད་པའི་བདག་མེད་རྟོགས་པའི་ཤེས་རབ་དེ་སྤྱོད་པའི་གཙོ་བོ་མ་ཡིན་པར་ཐལ། ཨ་ནི་ཞེས་གསུངས་ཤིང་། སྦྱོར་བ་ཕུན་སུམ་ཚོགས་པ་བདག་མེད་རྟོགས་པའི་ཤེས་རབ་བཞི་ལྡན་དུ་གོམས་པར་བྱེད་པ་ནི་སྤྱོད་པའི་གཙོ་བོ་ཡིན་ལ། དེའི་མཚན་ནི་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་ལ་བསླབ་པ་ཡང་བསྟན་པས། ཆོས་ཚུལ་དང་པོ་ནི་བསྟན་པ་ལམ་གང་ནས་བྱུང་བའི་དེ་ལྟར་དེ་འདྲའི་བསྟན་པ་ཡིན་ཙང་། ཆོས་ཚུལ་དང་པོ་ལུས་འཇུག་སྐབས་སུ་བསྟན་པ་ལམ་གང་ནས་བྱུང་བའི་ཚུལ་དུ་གོ་བར་བྱེད་པ་རེད། དེ་གོ་བར་བྱེད་པ་རེད། ལུས་འཇུག་གི་སྐབས་སུ། དང་པོ་གསུམ་པ་ཕུན་ཚོགས། དེ་ནས་སྦྱོར་བ་ཕུན་ཚོགས། བསམ་བློ་འཕེན་ཚུལ་སྐབས་སུ་ཐུགས་རྗེ་ཆེན་པོ་དང་པོ་བལྟས་པ་རེད། དེའི་ཚེ་ནས་བྱང་ཆུབ་ཀྱི་སེམས་དང་། ཨ་ནི། སྦྱོར་བ་འཕེན་ཚུལ་བདག་མེད་རྟོགས་པའི་ཤེས་རབ་གཞན་དོན་གྱི་སྒོམ་པ་སྤྱོད་པ་ལ་སྤྱོད་པའི་ཚུལ་བསྟན་པ། དེའི་ཚེ་ནས་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་ཕར་ཕྱིན་ལ་སོགས་དེ་ཚང་མ་བཤད་དགོས་དུས་ཁོ་དེ་ནས་རང་ག་རེ་ག་ལ་ལྷོད་ལ་སླེབས་དགོས་དུས་ཁོ་ངོ་ས་གཙོ་བོ་འདྲ་བོ་རྗེ་དབུ་ས་དེ་བསྟན་པ་རེད་ཟེར་བ། འོ་ག་རེ་ཞིག་ཚུལ་བསྟན་པ་ཟེར་རེད། འོ་དེ་བྱས་ད་དེ་སྐབས་སུ་སྙིང་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ་གི་ཚིག་དེ་འདྲ་བཞག་གཅིག་དགོས་རེད་བ། འོ་དེ་གཅིག་དགོས་དེ་ད་ལྟ་དེ་ཚང་མ་བྱས་ཡོད། ང་ཚོ་ཡིག་ཆ་བྱས་ན་ཉན་རང་ལ་སྙིང་རྗེ་ཆེན་པོ་ཡོད་ལབ་རེད། ཐེག་ཆུང་མེད་ལབ་རེད། ད་མི་སུ་གཞན་དག་དེ་ཚོ་མེད་ལབ་རེད་བ། ཇི་ལྟར་སོ་འདྲེ་དེ་ཚོ་ན་ཡོད་འདུག་འདུག་ཤེས་ག་རེ་ཟེར་སྙིང་རྗེ། ཐེག་དམན་ལ་སྙིང་རྗེ་ཆེན་པོ་མེད་ད། ཐེག་དམན་སྙིང་རྗེ་དེ་སྙིང་རྗེ་དམན་པ་ཡིན་ཞེས་རེད། ཨ་ནི་ཐེག་པ་དམན་པ་ཡིན་ཞེས་ཟེར་ན་རིགས་ཤིག་མ་ཆགས་རེད། རྣམ་པ་ཅིག་མ་ཆགས་རེད། རིགས་ཤིག་རྣམ་པ་ཅིག་མ་ཆགས་ལ་ཅིག་ཡོད་རེད། ད་ཐེག་པ་དམན་པ་ཡིན་ཞེས། ཐེག་པ་ཆུང་ངུ་ཡིན་ཞེས། ཐེག་པ་ཆུང་ངུ་ཐེག་པ་དམན་པ་ཡིན་ན་ཐེག་པ་ཆུང་ངུ་ཡིན་ན་ཐེག་པ་དམན་པ་ཡིན་དགོས་ཀྱི་འདུག་སྙིང་རྗེ་ཆུང་ངུ་ཡིན་པ་ན་སྙིང་རྗེ་དམན་པ་ཡིན་ཞེས། ཨ་ནི་ཐེག་པ་དམན་པ་ཡིན་ཟེར་ན་མ་ཆགས་ཟེར་ག་ཅི་ལ་ཡོད་ད་ག་ན། འོ་དེ་ཚོ་ག་དེ་ག་དེ་བཏང་དགོས་ད་མ་སུ་ཚང་མ། སྙིང་རྗེ་ཡིན་སྙིང་རྗེ་ཆེན་པོ་མ་ཡིན་ཟེར་བ། ང་ཚོ་རྒྱུད་བླ་ཟླ་སྒྲིལ་གྱི་ལུང་དང་དེ་ཚོ་ཁ་ཤས་དྲངས་འདུག་བ། དེ་ཚོ་གི་ང་ཚོ་ཡིག་ཆ་འདི་ཡོད་ལ་ག་རེད། འོ་དེ་ཚང་མ་དེ་ག་དེ་བཏང་ཡ་ཡང་དེ་ག་དེ་དཔྱད་པ་བྱེད་རེད་བ། འོ་དེ་རེད་ད། ད་དེ་གི་ཚིག་འབྲུ་དེ་ཚོ་ཏག་ཏག་ཡག་པོ་ངེས་པ་རེད། ངས་ང་རྒྱ་ཏི་གུ་དེ་འདི་ནི་ང་བཞུགས་སྒྲིག་སྟངས་ཡོད་རེད་བ། དེ་ཡག་པོ་ངེས་པ་བྱེད། ཨ་ནི་བསྟན་དར་ལྷ་རབ་རིག་གི་དེ་ནི་ད་ལྟ་དེ་གི་དེ་ལྟ་ནི་ལུས་འཇུག་གི་རྟགས་བཞི་དང་ལུས་སྡུད་ཀྱི་རྟགས་བཞི་དང་ག་ལེ་ག་ལེ་བཀོད་འདུག་ད་དེ་ཡག་པོ་ངེས་པ་བྱེད་དགོས། ད་དེ་ཚང་མ། དེ་སྐད་འོ་དེ་བཞིན་ནི་དེའི་ལུས་འཇུག་ལུས་སྡུད་རྟགས་དེ་ཚོ་སྒོ་གཅིག་ལ་བཀོད་དགོས་རེད་པས། སྒོ་གཅིག་ལ་རྟགས་བརྒྱད་ཀ་བཀོད་པ་ཡོད་རེད་པས། བཀོད་དགོས་རེད་པས། བཀོད་པ་ཡོད་རེད་པས། ཡང་གང་ཡང་རུང་བ། ཨ་ནི་ལུས་འཇུག་དེ་བཀོད་དགོས་ས། ལུས་སྡུད་བཀོད་མི་དགོས་ས། ཡང་ལུས་འཇུག་གི་རྟགས་ལ་གང་ཡང་རུང་བ་བཀོད་དགོས་ས། ཚང་མ་བཀོད་མི་དགོས། བཀོད་དགོས་མི་དགོས་དེ་འདྲའི་ས་དེ་ཚོ་དཔྱད་པ་བྱེད་ཀྱི་ཡོད་རེད། ད་ང་ཚོ་འདི་ཤེས་དགོས་དེ་སྒོ་གཉིས་ནས་ཤེས་དགོས་འདུག་གོ། ག་ན་ག་ན། ག་རེ་ཟེར་དགོས་རེད། སྐྱེད་བྱེད་ཀྱི་རྒྱུ་མེད་པར་ལོག་རྟོག་བདེན་གཉིས་ཀྱི་འགོག་ཡ་གཅིག་དང་། ཤེས་བྱེད་ཀྱི་རྒྱུ་མེད་པར་དེ་གི་ལོག་རྟོག་འགོག་ཡ་གི། འོ་དེ་གཉིས་ཀྱི་ལུས་འཇུག་རྟགས་དང་ལུས་སྡུད་རྟགས་དེ་བཤད་པ་ཡིན་ལ་འདུག་འདི་འདུག་ཨང་འདུག་དེ་སྐྱེ་མཆེད་སྐྱེད་བྱེད་ཀྱི་རྒྱུ་མེད་པར་འགོག་པ་དང་ཟེར། ཡང་དེ་འདྲའི་སྐྱེ་མཆེད་ཡོད་དེ་ཟེར། འབྲས་བུའང་རང་བཞིན་དེ་འདྲ་མཐོང་བའི་ཕྱིར། ཞེས་པ་ལྟ་བུ་སྐྱེ་མཆེད་ཤེས་བྱེད་ཀྱི་འབྲས་བུ་འདི་འདྲ་ཡོད་རེད། རང་བཞིན་འདི་འདྲ་ཡོད་རེད། ང་ཚོ་མཐོང་ཡ་འདུག་ཨ་ལབ་ན། དེ་མཐོང་ཡ་ག་འདྲ་མཐོང་གི་རེད། དེ་མཐོང་ཡ་གི་སྒྲུབ་བྱེད་མི་འདུག་ཨ་ཟེར་ན། ཞེས་པ་ལྟ་བུ་སྐྱེ་མཆེད་ཤེས་བྱེད་ཀྱི་ནི་སྐྱེ་མཆེད་ཤེས་བྱེད་ཀྱི་རྒྱུ་ལ་དེ་སྒྲུབ་བྱེད་དེ། སྒྲུབ་བྱེད་དེ་ཤེས་བྱེད་ཀྱི་རྒྱུ་རེད་བ། རེད་བ། སྒྲ་བྱས་པ་དང་བྱས་པ་ཡིན་པ་དང་བྱས་པ་དེ་སྒྲ་མི་རྟག་པ་ཤེས་བྱེད་ཀྱི་རྒྱུ་རེད། སྒྲ་མི་རྟག་པ་ཤེས་པའི་རྒྱུ་རེད་བ་ད། འོ་དེ་རེད། འོ་དེ་ཟེར་བ། འོ་དེ་ནང་བཞིན་ཟེར་བ། ཤེས་བྱེད་ཀྱི་རྒྱུ་རེད་ཟེར་ན་འོ་དེ་རེད་ཟེར་བ། འོ་དེ་རིགས་ཀྱི་སྒོ་བཞག་དགོས་དུས་གང་ལ་གཉིས་བཞག་ངེས་ཡིན། ད་དེ་ལ་དཔྱད་པ་མང་པོ་བྱེད་ཀྱི་ཡོད་རེད། ད་ནི། ད་ནི་དེ་སྟོན་པ་ཚད་མས་གྲུབ་པའི་རྟགས་ཡིན་དང་མ་ཡིན། ད་སྒྲུབ་བྱེད་སྒྲུབ་པའི་རྟགས་མ་ཡིན། སྒྲུབ་བྱེད་ཀྱི་རྟགས་ཡིན་ཟེར་སྐད་ཆ་མང་པོ་ཡོད། ཨ་ལས་དེའི་གི་རྟགས་ཚང་མ་རེད། ད་ལུས་འཇུག་གི་རྟགས་ལུས་སྡུད་རྟགས་དཔེ་དང་བཅས་པ་ཚང་མ་ཡག་པོ་བཀོད་བཞག་ལ། དེ་འདྲ་ལྷ་རབ་ཀྱི་དེ་ནི་རྟགས་སུ་དེ་རིགས་ཚང་མ་ཡོད་རེད། ད་དཔེ་དང་བཅས་པ་ཚང་མ་བཀོད་རེད། ཧ་གོ་དེ་ར། འདི་འདི་འདུག་འོ་དེ་འདི་བ་དེ་རེད། དེ་ཏག་ཏག་ངེས་པ་ཞིག་རྟགས་བཀོད་སྟངས་ག་རེ་ཡིན་ན་ཚང་མ་དེ་ནི། འོ་དེ་རེད། འོ་དེ་བཞག་མ་རེད། ད་དེ་ག་འདི་སྐབས་སུ་ལུས་འཇུག་རྟགས་བཞི་དང་ལུས་སྡུད་རྟགས་བཞི་དེ་ཡག་པོ་ངེས་དགོས། དཔེ་གལ་ཆེན་པོ་ཡོད་རེད་ད། ཞེ་པོ་རྟགས་ཆེན་པོ་ད་དེ། ཡག་པོ་ཧ་གོ་དགོས། དཔེ་དང་བཅས་པ་ཚང་མ་ཡག་པོ་དེ། ཨོ་སྐད་གྲགས་ཆེན་པོ་རེད་འདུག